དོན་གྱི་སླད་དུ་མཚན་ནས་སྨོས་ན། རྗེ་བཙུན་བློ་བཟང་བདེ་བྱེད་དཔལ་བཟང་པོ་མཆོག་ཀྱང་། ཞོ་ཡི་རྫས་འདི་ལ་བརྟེན་ནས་སྐུ་ཚེ་བསྐལ་བརྒྱའི་བར་དུ། བརྟན་པར་འགྱུར་རོ། ཕྱི་ཟླ་3པའི་ཚེས་3ཉིན་སྨར་ཁམས་གཞིས་བྱེས་ལྷ་སྡེ་མི་སྡེ་ཡོངས་ནས་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་ཐོག་105པ་རྗེ་བཙུན་བློ་བཟང་རྡོ་རྗེ་མཆོག་ལ་སེར་སྨད་ཐོས་བསམ་ནོར་གླིང་གྲྭ་ཚང་གི་གཙུག་ལག་ཁང་དུ་རྗེ་ཚེ་འཛིན་མའི་ཆོ་ག་དང་འབྲེལ་བའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་གནང་སོང་། བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་བཀའ་ཟུར་དང་སྤྱི་འཐུས་ཁག་ཅིག་ལྷོ་ཕྱོགས་སྤྱི་ཁྱབ་པ་ས་གནས་གཞིས་འགོ་རྣམ་པ་གཉིས། དཔལ་ས་སྐྱའི་བདག་མོ་སྐལ་ལྡན་ལགས་སོགས་ཕྱི་ནང་སྐུ་མགྲོན་མང་དག་ཞིག་ཕེབས་འདུག་བརྟན་བཞུགས་དེའི་ཐོག་དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གིས་བོད་མི་ཚང་མས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་བཞིན་སྒྲུབ་དགོས་པ། ནང་ཁུལ་ཐུགས་མཐུན་ཁྲིམས་གཙང་དང་འཆམ་མཐུན་དགོས་པ། གཞིས་བྱེས་མཉམ་འཛོམས་ཀྱི་འབད་བརྩོན་དགོས་པ་བཅས་ཀྱི་བཀའ་སློབ་ནན་པོ་གནང་སོང་། ཨ་མ་དེ་ད་རིང་ཞེ་པོ་ཅིག་བསྟན་དགོས་ཕུལ། ང་རང་ཚོ་བོད་བཀྲ་ཤིས་བདེ་ལེགས་འདྲ་ཡག་པོ་ཞུ་སུ་བྱུང་། ཡིན་ན་ཚང་མ་གི་དགོངས་པ་དེ་ལ་རྒྱལ་བ་རིན་པོ་ཆེ་ཐུགས་ཀྱི་དགོངས་པ་འགྲུབ་པ་བྱེད་དང་། ཨ་ནི་བོད་མི་གཞིས་བྱེས་ཡོངས་རྫོགས་རང་དབང་གི་བདེ་བ་ལ་སྤྱོད་ཆོག་པ་ཅིག་གི་ཚང་མ་གི་འབད་བརྩོན་གནང་རོགས་གྱིས་ཟེར་ཞུ་ཡ་ཅིག་ཨ་ནི་ནང་ལོགས་བ་ཐུགས་མཐུན་ཁྲིམས་གཙང་ཅིག་སྔོན་མ་ཡིན་ན་གཅིག་གཅིག་གི་ས་གནས་ནས་མ་རེད། གཅིག་གཉིས་ས་གནས་ནས་མ་རེད། སྐད་ཆ་མང་པོ་ཤོད་ཡོད། དེ་ཚོ་དགོས་དགོས་མ་རེད། ད་ད་རེས་ནི་ང་ཚོ་འདི་གཞིས་ལ་བསྡད་མཁན་ཡིན་རེད། ཕྱིར་བསྡད་མཁན་ཡིན་ན་བོད་མི་ཚང་མ་མཉམ་འཛོམས་ཡོང་ཡག་གི་ཨ་ནི་འབད་བརྩོན་དང་ཐུགས་ངལ་རྒྱབ་སྐྱོར་གནང་རོགས་གྱིས་ཟེར། ཚང་མ་གི་འཆམ་མཐུན་འཆམ་པོ་ཞེ་པོ་ཅིག་གནང་རོགས་གནང་ཟེར། བརྟན་བཞུགས་ཀྱི་རྡོ་རྗེ་སློབ་དཔོན་རྒྱུད་སྟོད་གྲྭ་ཚང་གི་མཁན་པོ་གངས་དཀར་རིན་པོ་ཆེ་རྗེ་བཙུན་བློ་བཟང་དཀོན་མཆོག་བསྟན་འཛིན་མཆོག་ནས་བརྟན་བཞུགས་ཀྱི་མཎྜལ་ལྗགས་བཤད་གནང་སོང་། སྨར་ཁམས་བརྟན་བཞུགས་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་བོད་མི་མང་སྤྱི་འཐུས་དཀོན་མཆོག་ཡར་འཕེལ་ལགས་ནས་བརྟན་བཞུགས་དང་འབྲེལ་བའི་སྐོར་ལ་ངོ་སྤྲོད་གནང་གསལ། ད་ད་རིང་ཨ་ནི་ང་ཚོ་དགའ་ལྡན་ཁྲི་པ་ཁྲི་ཐོག་115ལ་བརྟན་བཞུགས་ཕུལ་དགོས་ཡ་གི་དམིགས་ཡུལ་གཙོ་བོ་འགྲོ་དེ་ད་སྤྱིར་སངས་རྒྱས་ཀྱི་བསྟན་པ་ཨ་ནི་དར་ཞིང་རྒྱས་པར་འགྲོ་ཡ་དང་། ཨ་ནི་ཡང་སྒོས་སུ་ཨ་ནི་ང་ཚོ་སྨར་ཁམས་ལབ་ཡ་དེ་ལ་ད་ཅིག་ང་ཚོ་ང་རང་ཚོ་གི་ད་ད་ལྟ་བར་དུ་ཅིག་ལོ་རྒྱུས་ནང་ལ་ད་དགའ་ལྡན་ཁྲི་པ་ད་ཐེངས་དང་པོ་ཆགས་པ་རེད། དེ་འདྲ་སོང་ཙང་ཨ་ནི་ང་ཚོ་སྨར་ཁམས་གཞིས་བྱེས་གཉིས་ཀྱི་ཨ་ནི་ལྷ་སྡེ་མི་སྡེ་ཡོངས་ཀྱི་ཨ་ནི་ད་རེས་ཁྲི་ཆེན་རྡོ་རྗེ་འཆང་ལ་ཨ་ནི་བརྟན་བཞུགས་རྒྱས་པ་ཅིག་ཕུལ་ཐུབ་ཡ་དེ་ཨ་ནི་ང་ཚོ་སྨར་ཁམས་ཚང་མ་ཨ་ནི་བསོད་བདེ་བསོད་ནམས་ཆེན་པོ་ཡིན་བསམ་གྱི་འདུག་ང་ཚོ་ད་རེས་ཡག་ཤོས་དེ་ག་རེ་ལབ་ན་ང་ཚོ་སྨར་ཁམས་གཞིས་བྱེས་གཉིས་ཀྱི་རྒྱ་བོད་འབྲུག་གསུམ་ཕྱི་རྒྱལ་ཡུལ་གྲུ་ཁག་ཕན་ཆད་མ་སླེབས་པ་ནི་ང་ཚོ་སྨར་ཁམས་སེར་སྐྱ་གཉིས་ཡ་བསྡོམས་པ་ན་1000མེད་ཙམ་ཅིག་ད་རེས་ང་ཚོ་འཛོམས་ཐུབ་པ་སྐལ་བ་བཟང་པོ་བྱུང་བསྡད་ཡོད་ཞུ་ཡ་ཡིན། ལགས་སེ། ཨ་ནི་ད་རིང་གི་ད་བརྟན་བཞུགས་ཀྱི་མཇུག་སྒྲིལ་བའི་ཐོག་ལ་ཡ་ཨ་ནི་ཁྲི་རིན་པོ་ཆེ་གིས་ད་ཚང་མ་མཐུན་ལམ་དང་དམ་ཚིག་རྡོག་རྩ་གཅིག་སྒྲིལ་བྱེད་དགོས་པ་དང་རྒྱལ་བ་རིན་པོ་ཆེའི་བཀའ་དགོངས་བཞིན་ཨ་ནི་ཤར་བསྐྱོད་བྱེད་དགོས་པ་བཀའ་སློབ་ནན་པོ་གནང་སོང་བ་ལ། ཨ་ནི་དེའི་ཐོག་ནས་ཨ་ནི་ག་རེ་གསུང་ཡ་ཡིན་ན། ལགས་རེད། ད་དེ་གལ་ཆེ་ཤོས་དེ་ད་ང་རང་ཚོ་བོད་མི་ཚང་མ་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཡ་དང་། ཨ་ནི་རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་བཞིན་ང་ཚོ་ཚང་མ་ཤར་བསྐྱོད་བྱས་ནས་འགྲོ་དགོས་ཡ་དེ་ད་ང་ཚོ་བཙན་བྱོལ་ནས་སླེབས་པའི་ང་ཚོ་མི་རེ་ངོ་རེ་གི་འགན་རེད། ཨ་ནི་ད་རེས་ཁྲི་རིན་པོ་ཆེ་གིས་བཀའ་སློབ་ད་ག་རང་གནང་སོང་། མ་འོངས་པ་ཕྱོགས་ཚང་མའི་ངོས་ནས་ནི་འགན་ཡག་པོ་འཁྱེར་ནས་དང་ལེན་ཡག་པོ་བྱས་ནས་ཨ་ནི་བཀའ་སློབ་དེ་ཚོ་སྙིང་ལ་བཅངས་དགོས་གལ་ཆེན་པོ་རེད་བསམ་གྱི་འདུག། སེར་སྨད་ཐོས་བསམ་ནོར་གླིང་གྲྭ་ཚང་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྒྱལ་མཚན་ཆོས་གྲགས་ཡིན།